ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. ཨ་ནི་ཚང་མ་ལ་ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་འགོ་ནས་ཞུ་བར་དུ་གཟིགས་རོགས་གནང་། ཨ་ནི་ལ་ན་ད་ང་ལ་ཨ་ནི་ཀ་མེན་འབྲི་གི་འདུག་ད་ལས་ཀ་ཁ་ཅིག་བྱེད་ཀྱི་མེད་ལབ་ནས་འབྲི་གི་འདུག་ར། ད་ང་འདི་ལན་ཡག་ངེས་འགྲོ་སོང་། ཁ་ཅིག་ལབ་ན་ད་ང་ལས་ཀ་ཁ་ཅིག་བྱེད་ཀྱི་མེད་ལབ་ན་ང་ད་ལྟ་སྤུ་གུ་ཆུང་ཆུང་ར། སྤུ་གུ་བཅོལ་ས་ཡོད་ར། ད་སྤུ་གུ་ང་སྤུ་གུ་སྟོན་ཡོང་ད་ར། ཟླ་བ་གཅིག་བཅུ་རུ་སྤུ་གུ་བཅོལ་ས་ཡོད་ར། སྤུ་གུ་བཅོལ་ནས་པེ་ཤ་སྤྲད་ནས་སྤུ་གུ་བཞག་ས་ཡོད་རེད། ཡིན་ནའི་ང་འདི་གལ་ཆེན་པོ་ཅིག་མཐོང་མི་འདུག་ཁ་ཅིག་ལབ་ན་སྤུ་གུ་ལས་དེ་སོ་སོ་གི་ཟླ་བ་དགུ་གྲོད་ཁོག་ནང་ཉར་རེད། མཇུག་ལ་སོ་སོ་བཏོན་རེད། བཏོན་པ་ནང་བཞིན་གྱི་སོ་སོ་གལ་ཆེ་ཤོས་ད་ལྟ་སྤུ་གུ་དེ་ལ་སོ་སོ་ཕ་མ་གི་འོ་མ་རེད་ར། འོ་ནི་འོ་འདི་འོ་མ་རྒྱབ་ད་ང་འོ་མ་གི་ག་ལ་བར་ད་འོ་མ་སོ་སོ་འོ་མ་མ་ཆད་བར་དུ་ད་མི་འདི་འོ་མ་མ་ཆད་བར་དུ་ཕ་མ་གི་འོ་མ་སྤྲད་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་སྤུ་གུ་ལ་ར། ཕ་མ་གི་འོ་མ་ལ་བཅུད་ཆེ་བ་ཡོད་མ་རེད་དྲན་གྱི་འདུག་ཡ། ཡང་འདི་བྱས་ནས་ང་རང་འོ་འདི་གི་ད་ག་ལ་བ་རེད། ང་ལས་ཀ་ལས་དེ་གལ་ཆེན་པོ་མཐོང་མི་འདུག་ར། དྲང་པོ་ཤོད། ལས་ཀ་ལས་དེ་ག་དུས་བྱེད་ཀྱི་རེད་ཡོ། རྒྱབ་དང་སོ་སོ་ལ་སྦྱར་ནས་ན་ལས་ཀ་ག་དུས་བྱེད་ཀྱི་རེད་ར། དྲང་པོ་ཤོད། འདི་བྱས་ནས་དང་ཤོས་གལ་ཆེ་ཤོས་ག་རེ་མཐོང་འདུག་ལབ་ན་སྤུ་གུ་བཏོན་ཚར་བ་མཇུག་ལ་སྤུ་གུ་ལ་སོ་སོ་ཕ་མ་གི་བཅུད་ཆེན་པོ་སྤྲད་འདྲ་བོ་དང་བཅུད་ཆེན་པོ་བཟོས་འདྲ་བོ་དང་སྤུ་གུ་ལ་ལོ་3་རིང་ག་ལ་སོ་སོ་སྤུ་གུ་ལ་ལྟ་འདོད་བྱེད་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་དྲང་པོ་ཤོད་ར། ལས་ཀ་ལས་དེ་གལ་ཆེན་པོ་མ་རེད། ལས་ཀ་ག་དུས་བྱེད་ཀྱི་རེད། དྲང་པོ་ཤོད་ར། ལས་ཀ་ག་ལོ་རེད། ག་དུས་བྱེད་ཀྱི་རེད་ན་སོ་སོ་བྱེད་ཀྱི་རེད། ད་ང་ཚོ་ལས་ཀ་དེ་རིང་བྱས་ན་སང་ཉིན་ཡོང་ནས་གཞན་པ་བྱེད་ཡ་ཡོད། ཡིན་ནའི་སྤུ་གུ་ལ་འཚར་ལོངས་སྐྱེ་ཚར་ན་ཁོ་རང་ཅག་ཆུང་ཆུང་ཆགས་ཡ་ཡོད་མ་རེད། སྤུ་གུ་ལ་དེ་ཚོ་ཡོད། དེ་བཞིན་ནི་སྤུ་གུ་ལ་དེ་གལ་ཆེ་ཤོས་སྤུ་གུ་སྐྱེ་བ་དང་ཕ་མ་འོ་མ་དེ་སྤྲད་དཔེ་གལ་ཆེན་པོ་རེད་ར། ལས་ཀ་ལ་གལ་ཆེན་པོ་མ་རེད། དྲང་པོ་ཤོད། ལས་ཀ་ལས་དེ་དྲང་པོ་ཤོད། ད་སོ་སོ་གི་ནང་མི་གཅིག་ལས་ཀ་བྱེད། ནང་མི་གཅིག་སྤུ་གུ་ལྟ་དཔེ་གལ་ཆེན་པོ་རེད། དྲང་པོ་ཤོད། ངའི་ཁྱོ་ག་འདྲ་བོ་ལས་ཀ་བྱེད་དགོས་རེད་བ། ལས་ནི་ཕྱིན་ད་ལྟ་བུ་ལས་ཀ་བྱེད་རེད་ར། ང་འདྲ་བོ་ནི་ལས་ཀ་བྱེད་ཡོད་མ་རེད། ཁ་ལན་སྤུ་གུ་ལྟ་འདོད་བྱེད་འདིར་ར། འདི་བྱས་ནི་སོ་སོ་ཕ་མ་ལས་དེ་སྤུ་གུ་བཟོས་ཙ་ན་སྤུ་གུ་ལ་ལྟ་འདོད་བྱེད་ཡ་ད་སྤུ་གུ་ལ་ག་རེ་དགོས་འདུག་ག་རེ་བྱེད་དགོས་འདུག་ག་རེ་དཀའ་ངལ་འདུག་ཚང་མ་ཕ་མ་གིས་སོབ་བྱེད་དཔེ་གལ་ཆེན་པོ་རེད་ཡ། ཡ་ཕ་མ་གཉིས་ཀ་ལས་ཀ་བྱེད་དེ་ན་སྤུ་གུ་ལ་མཐུན་སྦྱོར་ཤོར་ཡ་བརྒྱ་ཆ་100་རེད། དྲང་པོ་ཤོད་ར། ཡོང་མ་སྲིད་པ་མ་རེད། བརྒྱ་ཆ་100་རེད། དེ་ང་རང་བསམ་ཚུལ་ད་ཡ། མི་གཞན་པ་བསམ་ཚུལ་ང་ཧ་གོ་མ་རེད། ང་རང་བསམ་ཚུལ་ཞིག་ཡོད་ད་ར་ཡ། ནི་ངའི་བསམ་ཚུལ་དེ་ཡང་འགྲིག་རེད་ངས་ལབ་ཡོད་མ་རེད་ད་ཡ། ང་རང་བསམ་ཚུལ་ལ་ར་ད་ང་ཚོ་སྤུ་གུ་ལྔ་ཡོད་རེད་ཡ། སྤུ་གུ་གཅིག་མ་རེད། སྤུ་གུ་གཉིས་མ་རེད། སྤུ་གུ་ལྔ་ཡོད་རེད། ནི་སྤུ་གུ་ལྔ་ལ་འདུག་བསམ་པ་ར་ནི་གལ་ཆེན་པོ་རེད་དྲན་འདུག་ཕ་མ་ཡོད་ཨ། འདི་བྱས་ནི་ང་ད་ལྟ་ལས་ཀ་བྱེད་གལ་ཆེན་པོ་རེད་དྲན་མི་འདུག་ང་རང་བསམ་ཚུལ། ང་རང་ད། ང་རང་མཐོང་དེ་ལབ་ཀྱི་ཡོད་ར། གལ་ཆེན་པོ་རེད་དྲན་མི་འདུག་སྤུ་གུ་ལ་ལྟ་འདོད་བྱས་ད་སྤུ་གུ་ལ་འདི་བྱས་དཔེ་གལ་ཆེན་པོ་རེད་དྲན་འདུག་ཡོད། ཨ་ནི་སྤུ་གུ་ལོ་3་བར་དུ་ང་ཚོ་དེ་སློབ་གྲྭ་བཏང་དགོས་མ་རེད་ཡ། ཡ་ལོ་3་མཇུག་ལ་སློབ་གྲྭ་ད་སློབ་གྲྭ་འགྲོ་ཡ་ཡོད་རེད་ཡ། ཡ་ཨ་ནི། ལོ་3་ཆ་ན་པས་ད་ད་ང་ལས་ཀ་བྱེད་དགོས་འདུག་བྱེད་དགོས་མི་འདུག་ད་ང་བསམ་བློ་ད་ལྟ་གས་འཁོར་གི་མི་འདུག་ལས་ཀ་ལྷག་སྤུ་གུ་ལྟ་ཡ་ལ་དཀའ་ལས་ཁག་ཡོད་རེད་ར། ད་ད་ལྟ་ཀ་མེན་འབྲི་མཁན་ཚོ་སྤུ་གུ་མེད་མཁན་ཚོ་བྲིས་ཡོད་ཀྱི་རེད། འགོ་ཚུགས་གོ་མ་ར་ཁག་ཡོད་མ་རེད་ཡ། ཨ་ནི་སྤུ་གུ་ཡོད་ན་ར་དངོས་གནས་འོ་ར་ག་ལབ་རེད། ལས་ཀ་ལྷག་སྤུ་གུ་དཀའ་ལས་ཁག་ཡོད། དྲང་པོ་ཤོད་ར། ལས་ཀ་ལ་ཚོད་ཚོད་ཀྱི་ལས་ཀ་བྱེད་ལས་ཨ་ནི་བསྡད་བསྡད་ཡ་རེད་ཡ། སྤུ་གུ་འགྲོ་ཡིན་ན་ད་ང་འགྲོ་ཡིན་ན་ནི་སྤྲད་དགོས་མ་རེད། སྤུ་གུ་པུ་ར་ག་ལ་ནང་ཟ་ལས་འོ་རེད་ཡ། སྤུ་གུ་ལ་ལོགས་ཀ་བཟོ་དགོས་ཡོད་པ་རེད། ནམ་དུས་ལ་བུ་མོ་ཆུང་བ་བརྗོད་ར་འདི་ལ་བའི་ལོགས་ཀ་བཟོ་དགོས་རེད། ག་ལ་ནི་ཁོ་ཁ་ལག་མཁྲེགས་པོ་སྤྲད་ཡ་མ་རེད། ཁོ་ལ་རྡུར་རྡུར་སྤྲད་དགོས་ར། མོ་ལ་ཤིང་ཏོག་དང་པོ་ར་བཟོ་དགོས་ཡོད་པ་རེད། ད་ངས་ད་ལྟ་འདི་ནང་ལ་དེ་རིང་ཡང་ཅི་ད་སྤུ་གུ་ལ་ག་རེ་བཟོས་ཡོད་ངས་ཚང་མ་བལྟས་ཡོད་ར། ཨ་ནི་ང་ཉི་མ་རྟག་པར་དེ་ག་རང་རེད། ངས་ཨ་ནི་དུག་སློག་དུག་སློག་ད་དུག་སློག་ད་ཝ་ཤིང་མེ་ཤིན་འཁྲུ་ར། དུག་སློག་ཁམ་དགོས་རེད། ནང་གཙང་མ་བཟོ་དགོས་རེད། ཨ་ནི་ཉོ་ཆ་རྒྱག་ག་འགྲོ་དགོས་རེད། ད་འདི་ཚང་མ་ལས་ཀ་རེད་མ་རེད། གླ་མེད་ལས་ཀ་རེད། ཡིན་ནའི་ག་ལབ་རེད། ལས་ཀ་ལྷག་དཀའ་ལས་ཁག་ཡོད་ད། ཕ་མ་སྤུ་གུ་ཡོད་མཁན་ཚོ་འགོ་ཚུགས་ར། ད་ལས་ཀ་ལས་དེ་སྤུ་གུ་ལས་ལྟ་ག་ཚོད་དཀའ་ལས་ཁག་ཡོད། ཨ་ནི་ག་ལབ་རེད་ད། སྤུ་གུ་ལ་སྐད་ཆ་བཤད་དེ་ན་ཨ་ནི་སྐད་དེ་གོ་བསྡད་ཀྱི་རེད་ཨམ་ཅོག་ནང་ལ། ཨ་ནི་ཁོང་ཚོ་སྐད་ཆ་ཡིན་ན་ག་ན་མགྱོགས་པ་བཤད་ཀྱི་འདུག་སྤུ་གུ་ལ་དེ། སྤུ་གུ་ལ་དེ་ལ་སྤུ་གུ་ཡོད་ཚ་བ་ཅིག་ལ་སྤུ་གུ་ལ་ཀོ་མུ་ནི་ཀེ་ཤན་སྤྲད་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གཅིག་གཅིག་བར་སྐད་ཆ་བཤད་དང་ག་རེ་བྱེད་ཀྱི་ཡོད་ག་རེ་ཨ་ནི་ལས་ཅིག་ར་སྐད་ཆུང་ཆུང་ཆུང་ཚོ་བཤད་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ཕ་མ་ཡིན་པའི་བསམ་ནས་ཡོད། ང་འགྲོ་ན་ད་ཁྱེད་རང་ཚོ་ཡུ་ཊུབ་ནང་མཐོང་གི་ཡོད་ཀྱི་རེད། ང་པར་པར་སྤུ་གུ་ལ་སྐད་བཤད་དེ་ཡོད། ལས་ཀ་བྱེད་ཀྱི་བྱེད་སྐད་བཤད་དེ་ཡོད་ར། ལན་རྒྱག་རེ་ཏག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 ་ཡོད་ངའི་སྤུ་གུ། འོང་དེ་རེད་ར། ཨ་ནི་གཉིས་པ་དེ་ག་ལ་ཡིན་འགྲོ་ཟེར་ན། ང་ལ་དྲང་པོ་ཤོད་ཀ་མེན་ནས་སྡུག་ག་ད་སྤྲད་མཁན་ཅིག་མི་འདུག་ཡ། དྲང་པོ་ཤོད། ཐུགས་རྗེ་གནང་ཚང་མ་ལ་ཡ། སྙིང་རྗེ། བཀའ་དྲིན་ཆེ་ར། ཡིན་ནའི་ད་ལས་ཀ་བྱེད་ཀྱི་མེད་ལ་ར་ང་ལན་རྒྱག་གི་འགྲོ་སྙིང་རྗེ། བྲིས་འདུག་ད་འོང་ཚོ་ཨ་ནི་ངས་འོ་འདི་གི་ལན་རྒྱག་ཡིན་པ། ང་འདི་རང་ཚོ་དྲི་བ་དྲིས་ནས་ང་རླུང་ལངས་མ་སོང་ཡ་ཡ། རླུང་ལངས་མི་འདུག་ཧ་ཅང་འདི་ཀོ་ཤན་དེ་བྲིས་ར། དྲི་བ་དེ་བྲིས་ར་ང་རླུང་ལངས་མ་སོང་ལབ་ཡིན་པ། ད་ ད་འོ་འདི་ངས་ལན་རྒྱག་ངས་འགྲོ་སོང་འདི་ལན་རྒྱག་ཡིན། ད་ཁྱེད་ཚོ་ལན་རག་ཡོད་ཀྱི་རེད་བ། ཡོད་ད། ངའི་རྣམ་འགྱུར་ད་ཧ་གོ་ཚར་ད་རླུང་ལངས། མ་མ་ཅུ། དགོངས་དག་མ་མ་དགོངས་དག་མ་མ་སྤོ་ཅིག་མི་འདུག་ཅེས་ཁ་ར་ཁྱོད་ཅོ་ཅོ་རུ་མ་ཤི། སྤོ་ཤི་ཡོ་ཡོ། སྤོ་ཅིག་ཅིག་མ་དེ། ཡ་ཚང་མ་ལ་སྔ་དྲོ་བདེ་ལེགས། ད་དེ་རིང་མོ་ངའི་ཧོ་ལ་རྩམ་པ་བཟོས་པ། རྩམ་པ་འབྲི་འདོད། ཁ་ལག་རང་རྙོག་དྲ་ཅེས་མར་གོ། ད་ཁོ་ཞིམ་པོ་བྱུང་ན་དེ་ཉག་ཅིག་ལ་བ། ཨ་ལེར་ད། ཞིམ་པོ་བྱུང་བའི་སྐད་ཆ་ད་གོ། ང་ཚོ་རྒྱ་གར་འགྲོ་ན་དགེ་རྒན་དེ་བ་ཡོད་ར། དགེ་རྒན་གཅིག་མིན་ན་གཅིག་ལབ་ཀྱི་ཡོད། དེ་ལ་ཡོད་མ་རེད་ད་ཡ། དགེ་རྒན་དེ་པ་སངས་ཚ་ཚ་རེད་མ་རེད། དགེ་རྒན་གཞན་པ་ཡོད་མ་རེད། བཙུན་མོ་ཟེར་འདིར་མཚམས་མཚམས་ཕ་མ་སྤུ་གུ་ཉར་ར་ལེགས་རེད་ཡ། ང་ད་ག་དུས་ན་ར་སློབ་གྲྭ་ལ་ལྟ་དུས་བྱིན་ཡོད་ར། སློབ་གྲྭ་བཏང་ཞིག་ང་ཉར་ར་དུས་ཚོད་མེད་ལ་ཡོད། ང་ཨེ་པོ་མེན་ཊི་ཡོད་ལ་ཡ་ཅེས་ནང་ལ་བཞག་ཡིན་མེད་བཏང་ཡང་བྱེད་ཡོད། པའི་ལྟ་དུས་བྱིན་ཡོད་པར་གལ་སྲིད་དགེ་རྒན་མེད་ན་ར་ངས་ཁོ་ཚོ་བཏང་གི་ཡོད། ཀ་ལ་པེའོ་ཟེར། པེའོ། འོ་འདྲ་རེད། བཀྲ་ཤིས། དེ་འདྲ་ཤིས་ལེ། ནོ། དེ་འདྲ་ཤིས། ཨ་ལ་འོ་རེད། ཨོ། གར་ཤིས་དེ། གར་ཤིས་དེ་ཁྱོད་པེ་ལ། ཊི་ཝི། ཊི་ཝི་ལྟ་འདོད། ནོ། ཊི་ཝི་ཡག་པོ་མ། ཊི་ཝི་ཨོཕ་ཤིག་ཤིག་ཨོ་ཁེ། ནོ། ཨོ་ཁེ་ལེ། ཨོ་ཁེ་ཝི། གར་དེང་སང་རོ། ཅེ་ད་ང་ཚོ་སྤུ་ཁོ་ར་སྤུ་ད་ང་ཚོ་རོ་ད། སྤུ་ཁོ་ར་ནམ་དུ་ལ་བེད་སྤྱོད་རྒྱག་འོ་རོ། ཁོ་ར་སྤུ་གསུམ་ཀ་ཁོ་ར་ཕོང་སེ་རྒྱག་བསྡད་འོ་ར། ཁོ་པིན་ཕོང་སེ་ཤིང་ས་ཤི། ཕོང་སེ་རྒྱག་དེང་སང་ཡོད། ང་ཚོ་བོད་པའི་ལ་དཔེ་ཊའི་བྱེད་ཡོད། བོད་སྐད་རྐྱང་རྒྱག་དུས་ཁོ་ནམ་དུ་ཡོད། གལ་ཆེན་པོ་ར། བོད་སྐད་ལ་དེ་ནས་ང་ཚོ་དེ་བོད་ཡིག་སློབ་གྲྭ་དེ་ཡོད་སེམས་ཁྲལ་ཡོད་མ་རེད། དགེ་རྒན་ཚོ་དཔེ་ཡག་པོ་གཅིག་གཅིག་ཡག་ཡོད་རེད་ཡ། ནི། ཨིན་ཇི། ང་ཚོ་དེ་དགེ་རྒན་དེ་ཚོ་ལ་དགེ་རྒན་ལ་པེ་ཤ་ཡོད་མ་རེད་ད། པེ་ཤ་མེད་རྒྱུ་དང་བླངས་ཐོག་ནས་དགེ་རྒན་གཅིག་པོ་རེད་ད། འོ་ན་དཔེ་ཡག་པོ་ར་མ་རེད། རྗེས་སུ་ཡི་རང་རོ། རྗེས་སུ་སོ་སོ་ལས་ཀ་བྱེད་ཀྱི་བྱེད་ཀྱི་འགའ་ཤས་དུས་ཚོད་བཏོན་ནས། སྟོང་པ་བྷི་རེག་ཞིག་འདུག་འདི་ལ་ཡི་གེ་ལབ་ལེ་བོར་ད། འདི་རང་ཚོ། ཡག་པོ་ར། རྗེས། བཀའ་དྲིན་ཆེན་པོ་ར་མ་རེད། དཔེ་ཡག་པོ། དེ་ཡི་རང་ད་རྫོགས། རྫོགས་སོ། དེ་རིང་ཁོ་རང་ནི་རྩམ་པ་བ་རི་རེད། རྩམ་པ་སྤྲད་དེ་ཡོད། རྫོགས་དེ་མི་འདུག་མི་འདུག་ད་རྫོགས། དེ། ནམ་ཟོ། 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 ཡ་མི་ཅི་ད། ཡ་མི་ལབ། སབ་སི་ཀ་རའིབ་ལབ། Bye bye. ཨ་ནི། ཨ་ཁ་ཆུར། ཕྲེང་ཀིས། དེ་འདྲ་ཞིག་སྐད་མེད་བ་ཟེར་བ། སྐད་མ་བཏང་ང་ཊི་ཝི། ཊི་ཝི་སྐད་བཏང་རོགས། ཨ་ནི་འདི་ལ་འདི་ལིག་འདུག་ཨ་ནི་ཀོ་པི་རའིཊ་ལིག་འདུག་ར། ད་ཁོ་ཊི་ཝི་ལྟ་འདི་ལྟ་སྐད་མ་ལོ་ལ་བ་ནི་ད་ངས་དཔེ་ཚེ་པ། དཔེ་ཚེ་པ་འམ་པ། ངས་འདི་བླུག་ཡོད་ན་ལ་ཡོད། འདི་སྟེ་སབ་ཇི་ག་ཞིག་ད་འདི་བླུག་ཤག་འདི་བླུག་ར། སྐར་མ་5་བཞག་ཡོད་ར། འདི་བླུག་སྐར་མ་5་བཞག་ཡོད། སྐར་མ་5་འཇུ་ལ་ནི་བཏོན་བཞག་ཡོད། ཁ་ཤས་ནི་དེ་དེ་ནང་འབུ་དང་ག་རེ་ནང་གཙང་མ་ཆགས་འགྲོ་ག་ས་ལ་ཌི་ན་རེད་ག་རེ་ན་རེད་ང་དེ་ག་རང་བྱེད་ཀྱི་ཆུ་ནང་དང་ཡག་པོ་ཁྲུས་ར། འདི་ཇུ་འདི་ཝི་ནི་གར་འདི་བླུགས་ཡ། ཏིས་སྦང་ར། འདི་ཇུ་ཡང་གོ་ནི་ཆུ་འདི་བྱེད་ཀྱི་ཡོད་ལོ། འོ་འདི་རེད། སྐད་མ་བཏང་ལ་སྐད་བཏང་ཡིན་པར། དེ་འདྲ་ཞིག་ག་ཅིག་ཡོད། ཡ་ཡ། ཡ་ད་མག་ཤེར་འགྲོ་ཡོད། Your favorite. འདི། གད་སྙིགས་ལ་ཁྱེར། ད་མག་ཤེར་འགྲོ་ཡོད། ཡ་ད་གད་སྙིགས་འོ་འགྲོ་པ་དེ་གད་སྙིགས་ས་འདི་རིང་པོ་ཆེ། ཨ་ནི། ཞོགས་པ་ཆར་ཞིག་ནང་པའི་རྒྱས་ད་ར་དེ་ད་ད། ཆུ་གི། ཆར་ཞིག་ནང་པའི་རྒྱས་ཞོགས་པ་ཡ་ཧེ། ཡ། ད་ག་ནི་ཉི་མ་ཡག་པོ་ཁོང་ཤག་ཨོ། ད་ང་སྤུ་གུ་ལ་ཁ་ལག་སྤྲད། ཚོད་11་ཆ་ཁ་ལག་མགྱོགས་མགྱོགས་སྤྲད་པ། ཁ་ལག་སྤྲད་ད་ད་ལྟ་12་ཟིན་གྱི་འདུག་ཨ་ནི་མགྱོགས་མགྱོགས་འགྲོ་བསྡད་ཡོད། 12་ཨ་ནི་དང་པོ། ཆུ་1་ནང་ནང་སླེབས་ཚར་བ་དགོས་རེད། ཨ་ཁུ་ལབ་པ་འགྲོ་དགོས་ར་འདི་ཕྱིན། ཡ་ཡ་ང་མགྱོགས་མགྱོགས་འགྲོ་ཡིན་པ། ཡ་ད་མག་ཤེར་ནས་ཉོ་ཆ་རྒྱག་ཚར་ཡིན། ད་ནང་སླེབས་ཡིན་པ། འདི་ཅ་ལག་ཉོས་ཡིན། ངས་མ་ནང་ནས་སྟོན་འོང་ལོ། ཨོ་ཨོ་ལ་ཆ། སུ་རེད་ལ་ཆ། ཡ་ད་བེ་བི་ཁ་ལག་བཟོས་བསྡད་ཡོད། རྡོག་རྡོག་ཆུང་ཆུང་བླུགས་ར། བཀྲུས་ཚར་རྒྱུ་རེད་ལོ། བཀྲུས་ཚར་ཡིན་པ་ཚང་མ། ཨ་ལུ་སོ་ཡིན་པ། ཨ་མ། བཏང་བཏང་ཞུ། བཏང་ག་རྒྱུ་བཏང་ག་རྒྱུ། འགྲོ་འགྲོ་བཏང་ཤི། ཁོ་ཚོགས་པ་ཡོད་ས། དེ་འདྲ་ཞིག་ཨ་ལུ་ཡིན་པ་ཨ་ལུ་ཕྱིར། སྔོན་མ་ད་ལོ་གཅིག་ཟིན་ཚར་ར་ག་མི་འདུག་ག་ཅི་མི་ཤེས། སྔོན་མ་ཌོག་ཊར་ག་རེ་ལབ་ན་ར་ད་ཟླ་བ་4་ནས་ཟླ་བ་6་ནས་ཁ་ལག་སྤྲད་ལེགས་འདུག་ཨ་ཁོང་ཚོས་ཉི་མ་གཉིས་དེ་ག་རང་ཁ་ལག་སྤྲད་དེ་ལེགས་འདུག་ཨ། ཁ་ལག་ད་ཨེ་ལར་ཇི་ཡོད་མེད་ཧ་གོ་རུ་ལས་ཅོ་ཨ་ཁོང་ལས་ད་ཉི་མ་སྤྲད་ཚར་ར་ད་ཨེ་ལར་ཇི་ཡོད་མ་ར། ད་ཉི་མ་གཉིས་ཟོས་ན་ཏག་ཏག་ཏུ་རེད་ར། དཀའ་ལས་ནི་མི་འདུག་ཨ། ཕྲུ་གུ་ཁ་ལག་བཟོས་པ་ཅེ་ཕེ་རེཤ་ཕེ་རེཤ་རང་ར་སོང་རེད། ཆུ་ར། ཁོ་ང་རང་གིས་ང་རང་གིས་བྱས་ནས་དཀའ་ལས་འདུག་ད་ཁོ་ཚང་མ་སློབ་གྲྭ་འགྲོ་འདྲ་ས་ལ། སློབ་གྲྭ་འགྲོ་ཨ་ནི་ང་མག་ཤེར་སླེབས་ཚར་པ། མག་ཤེར་སླེབས་ད་མོ་ཁ་ལག་བཟོས་ཡིན་པ། ཆུ་ད་གོང་དུ་བཀྲུས་ཚར་ནས་ཆུ་ར་ཨི་ད་ཅི་མི་ཤེས་བླུགས་ཡོད་མ་ད་ག་ལ། ད་ནི་ཞག་ཤུ་ད་ང་མོ་ལ་ཁ་ལག་སྤྲད་ཡིན་པ། ངས་ཅི་ཀིན་འདི་ངས་ནི་བཞག་ཡོད། ཨ་ནི་འདི་ད་པེ་ཙེ་ཨ་ནི་སྤྲད་བཟོས་ཡིན་པ། ག་ལ་ཡིན། དགོང་དག་ལ་འོར་ད་ཁུ་ཡོད་ས། ཁ་ཤིན་ལག་པ་ཡང་འདི་ཐ་ལ་པོར་པེས་ཁུ་ཡོད། ཕེ་མི་འདུག་འདི་ཕེ་མི་འདུག་ད་བེ་ར། པོར་ཐ་ལ་ཡང་པེས་ས་ད་ཡེ་པེས་ས་ཡང་ངས་ཆང་མ་ཆག་ཟེར་ད། ད་ཁོ་ད་འདི་འདི་ཆི་ཟེར། འདི་ཨ་ལུ་མོ་དང་པེ་ཙེ་སོན་པ། འདི་རེད། ད་ད་ཡི་འདི་ཁོ་དེ་ཁོ་རྫོགས་སུ་ད་ད་དེ་ཁོ་དར་དེར་གི་རེད། ད་ཁོ་དར་དེར། ད་འདི་རྫོགས་སུ་ངས་སུ་རེད། སུ་སོས་འདི། ནོ་ནམ་ཚོ་ག་འདྲ་སུ་ཁྱོད་རང་སོས་འདི། ངས་ཁ་ལག་སྤྲད་ཁྱོད་ཁོ་ལ་ཤོད་མ་མ་ཤོད། མ་མ་ཤོད་ད་མ་མ་བུ་མོ་འཇོ་ཉ་མ་ཉ་མ་མ་སྙིང་རྗེ་ཁ་ལག་སྤྲད་ད་ཁོ་ལ། མ་མ་ལས་ཀ་ཚར་སོང་ཨ། ད་ཁ་ལག་སྤྲད་ཁྱོད་རང་ཁ་ལག་ཞིག་ཡ་མི་ད་འདི་འཕྲོ་བརླག་བཏང་ཚར་འདུག་ཨ། འོ་འཕྲོ་བརླག་བཏང་ཚར་འདུག་ཨ་ཁྱོད་རང་གིས། འོ་སུ་དང་འཕྲོ་བརླག་བཏང་མཁན་སུ་རེད། ཨ་མ། འོ་པུ་ར་ཨ་མ་རེད་ཁྱོད་རང་། ཨ་མ་བྱིན་ཡིན། སུ་རེད་སུ་རེད། ཨ་མ། མོ་ཁ་ལག་བཙུགས་ཡ་སི་རི་རྒྱ་དེ་ཞིག་ཉི་མ་རྟག་པ་ལྡི་ལི་རེད་ཁ་ལག་ཉི་མ་རྟག་པ་ད། དེ་འདི་རང་རེད་ཡོ། ད་དེ་རིང་བླུགས་པ་ན། མ་མ་དོ་ལི། ཆུ་མང་པོ་བླུགས་ན་ར་ནི་ཡང་རྫིག་པོ་ར་ཁ་ལག་རྡོག་རྡོག་འགྲོ་ཆགས་ད། ད་ཁ་ལག་འཐུང་ས་འདི་ཏག་ཏག་ཡར་ཆུ་ཚད་ཏག་ཏག་ཡར་ར་ཁ་ལག་ཏག་ཏག་ཡར། ཡང་ད་ཁ་ལག་སྤྲད་ཚར་ཡིན་པ། ཁོ་རང་གི་ཕན་ཚུན་མི་ཚེ་དེ་ཤེས་ཡ། འདི་ད་ཡིན་འདི་བྱས་ཚར་དེ་ད་དེ་ཆུ་ལ་མིག་ཆར་བཏང་ཚར་རེད། ཁ་ལག་བཟོ་ཚར་འབག་མ་བྱེད་ད་ཁ་ལག་དེ། དགོང་དག་ཁ་ལག་གྲ་སྒྲིག་བྱེད་དེ་ཡོད། ཨ་ནི་འདི་ད་ཆུ་ལོག་ཁྱོ་ག་ལ་ཕ་ལེ་བཟོས་རེད། ད་འདི་དགོང་དག་ཁ་ལག་གྲ་སྒྲིག་བྱེད་དེ་ཡོད། ཨེ་འདི་ཆུ་ལོག་ཁ་ལག་ཆུ་ལོག་ཁོ་ཚོ་འཇུ་ངེས་ཡོད་མ་རེད་ཁ་ལག་འདི། ཨ་ནི་འདི་ཅི་ཀིན་དང་ནི་ཚང་མ་མིག་སི་བྱས་ཚར་རེད། ཁ་ལོ་རེད། མ་ས་ལ་དེ་པུ་ར་མིག་སི་ཨོ་རེ་ཡོད་རེད་བ། དེ་འོང་ལ། ཡ། ད་སུ་ལག་པ་ཟིན་དགོས་ར་དེ་ག་ལེ་ད། ཡ་འདི། ད་མ་ས་ལ་པུ་ར་ཡོད་ད། ཡ། དུ་ཚ་སྐྱོར། དུ་ཌའི་རེག་ལུ་ཡར། ང་ཡུལ་མ་ཤི་ལུག་ནས་ཚར་བ་ཉུང་ཉུང་ཉུང་ཆོག་གི་འདུག་ཉུང་ཉུང་ཉུང་ཚར་ཞིག་མི་འདུག་ད་ནང་གཙང་མ་བཟོས་པ་དེ་རེད། སེ་ཊིང་ཅན་ཕྱིན་པ་འདྲ་ཞིག་ཁ་ཚ་ངས་འདི་མེ་ཏོག་ཅིག་ར་དེ་ལ་ཡོད། ད་ངས་ཅན་ཕྱིན་པ་དེ་ད་ཡང་ཚོ་ཚོས་ཚར། ད་དེ་ཚོ་ཡིན། ཧེ་ལོ། ནམ་ཚོ་ཧེ་ལོ། ག་ཅིག་ཡོད། ག་ཅིག་ཡོད་མ་བུ་མོ། ག་ཅིག་ཡོད། ག་ཅིག་ཡོད། དེ་འདྲ་ཞིག་ག་ཅིག་ཡོད། ད་ཡིན་འདི་དེ་ཁ་ལག་བཟོ་ས། ལི་ལོ་བེར་ད། ད་དེང་སང་ལིས་ཏེ། ད་ཚ་སོ་རེད། ཚ་སོ་ད་དེ། ད་ཡ་ཅི་ཀིན་བཙོན་པ། ཅི་ཀིན་བཟོས་ཏེ་དེ་པེ་ཟི་དེ་བླུགས་ཡིན་པ་དེ་ནང་ལ། པེ་ཟི་དེ་ནང་བླུགས་ཡ་ཡིན། འདི་བོ་ཏོལ་གྱིན་བཏང་ནས་ཁ་ལག་དེ་བླུགས་ཡིན་པ། བོ་ཏོལ་གཅིག་ནང་ཤོང་དགོས། བོ་ཏོལ་གཅིག་ནང་ཁ་ལག་ཤོང་དགོས་ཡ། ག་ནི་མང་པོ་ཡོད་མ་རེད་ཡ། མང་པོ་ཡོད་མ་རེད། བོ་ཏོལ་གཅིག་ནང་ཤོང་དགོས་ཆེ་མ་རེད་ཤག་ལ། ཁ་ཅིག་མ་མ་ཁ་ཅིག་ཁ་ཅིག་དེ་འདྲ་ཞིག་བཙུགས་བཞག་ཤག་མ་མ་བྱེད་མ་ལོ་མ་བི་བི། དེ་འདྲ་ཞིག་ད་འདི་སྐར་མ། སྐར་མ་3་བཞག་འདི་སྐར་མ་3་བཞག་ར། སྐར་མ་3་བཞག་ཨ་ནི་སེ་བཞག་རེད། ཕ་ལི་སུ་བསམ་སོ། ད་ཁོ་རང་ཁ་ཆེ་དུ། ཡ་ད་བཀྲ་ཤིས་ལེགས་སོ། ད་བཀྲ་ཤིས་ངའི་ཁ་ལག་ཟ་དེ་ཡོད་དེ། ཨ་ཅར་ཟེར་བའི་འདི་ག་དུས་ནས་ཤིང་ཏོག་ད་ཡོད་པ་རེད་ཨ་མ་ཡོད། ད་ཀོ་ཏེ་ཟ་དེ་འདི་ད་ཀོ་ཟ་དེ་འདི་འདི་མ་འདི་བི་བི་ཆི་འདི་ཁོ་རང་ལ་ལུང་པ་ཁོ་ར་ཟེར། དེ་ནས་ཤི་ད་ད་ཟ་ཡིན་ནས་ཟ་དེ་མོ་མོ་ར་ཟ་དེར། ཕ་ལེ། སུ་ཡིན་པ། ང་ཚོ་ཁ་ལག་ཟ་དེ་ཟེར་ཡིན་པ། ས་ཧོམ་ས། ཁྱེད་རང་ཟ་ཤི། ཧམ་ཟ་ཤི། མེ་ཁོ་རང་ཟ་དེར་དེ་གྱོང་བྱེད་ཁོ། ཁ་ལག་དེ་སྤྲད་སྤྲད་ཟེར་ད་ཡང་ཙམ་དུ་ཟ་དེ་ཤི། བསྟན་བཀྲ་ཤིས་ལ་བསྟན་བཀྲ་ཤིས་སྤྲད་མ་བསྟན་བཀྲ་ཤིས་ཟ་མ་གཡུག་བཞག་ཡིན་པ། བསྟན་བཀྲ་ཤིས་སྤྲད་ཡོག་ར་མེད། ང་རང་ནམ་ཚོད་དེ་ཨ་ནི་དེ་མ་དེ་ཨ་ནི་དེ་མ་དེ། དེ་དེ། ད་ཉིན་ཅི། དེ་བི་ལ་བཟོས་ཡིན་པ། ཡ་ད་འདི་ཆུ་ཚོད་4་པ་ཟིན་འགྲོ་གི་འདུག་འདི་མོལ་སྤྲད་འོ་ར་མོལ་བཟོས་ཡོད། ཡང་དག་པ་ཤིང་ཏོག་ད་འདི་ཤིང་ཏོག་བཟོས་ཙམ་པ་གོ་ལ། ཤིང་ཏོག་སྤྲད་ཡིན་མོ་ལ། འདི་འདྲ་ཞིག་ཕ་ཆེ་ན་མ་མ་ཆེ་ད་ལོ་ཕ་ཆེ་ད། མོ་ལ། ཀུ་ཀུ། ལན་ཚུ། ད་ཤིང་ཏོག་སྤྲད་དེ་ཡོད། ཀུ་ཀུ། ལན་ཚུ། ལན་ཚུ། ག་ཅི་སོ་མ་མ། བོ་པེ་མར་ད་མ། བ་བུ་ལི་གིར་ད་ཁྱེད་རང་། ལོ། ལོ་ལེ། བ་བུ་ལི་གིར་ད་མ་གོ་པེ་མ་ལོ། ཨོ་ཁེ། ཨོ་ལ་ད། དུང་ས་སུ་འོ་དེ་པོར་ཙོག་ཟེར། ད་ས་དེ་རེད་ལེ་ངི་བུ། ད་ངས་ངོ་ཉ་ཟ་ཟ་ཉི་མ་རྟག་པར་ངས་ངོ་ཉིང་ཡོད་ནི་ལ་ཟ་གོ། ཟ་སོ། ཁྱོད་ཚོ་ང་སོགས་སུ་འགྱུར་བ་ཆ་མེད་དུ་ཆགས་ཀྱི་ང་སོགས་ཆ་མེད་དུ་མ་ཆགས་ཀྱི་ད་ཚོང་འདུས་ལ་ས་འགྲོ་དུས་ཡོད། ཞེ་དུ་བེག་དོ། ཡུ་ཀྲོན་ཏེ་མོ་ས། འགྲོ་དུས་ཡོད། ཚོང་འདུས་ལ་ས། གོ་ཐ་མེད། ཆུ་ཚོད་5་པ་ལ་རེད་ལ་ས་ད་འོ་དེ་འགྲོ་དུས་ཡོད། ཡ་ད་སློབ་གྲྭ་ལས་སོང་ནས། ཁྱོད་རང་ཤེས། C'est pour un rendez-vous. Madame Sinaïel, elle est là. སྐད་ཆ་དྲིས། དེ་དེ་འོ་རེ་ཕར་འགྲོ་འོ་རེ་སྐད་ཆ་དྲིས། ཁ་ཚ་དེ་དེ་ལ་སོ། ཡ་ད་ཚར་སོ། རི་ཛལ་ཊི། ད་ནི་ནེག་སི་ཧབ་ཏ་གཉིས་ཆུ་ཊི་རོ། ཚང་མ་ལ་དགོང་དྲོ་བདེ་ལེགས། ཨ་ནི་དེ་རིང་ངའི་གཟིགས་མོ་འདི་ག་འདྲ་བྱུང་སོང་། ཨ་ནི་ཀ་མེན་བྲིས་རོགས་གནང་། དྲན་པ་མ་བརྗེད་རོགས་གནང་ར། དེ་རིང་ག་འདྲ་བྱུང་ཡོད་མེད་ཡ། མཚམས་མཚམས་ཨེ་འདྲ་བྲིས་ན་སྐྱིད་པོ་འདུག་ཨ་ནི་གཅིག་ག་རེ་ལབ་ཡིན་འགྲོ་སོང་ལབ་ན། ད་ང་རང་འགྲོ་གི་ནས་ཡ་ད་ག་ལ་མི་རེ་རེ་གཤིས་ཀ་རེ་རེ་ཡོད་རེད་ཡ། ང་འགྲོ་གཤིས་ཀ་ག་རེ་ལབ་ན་ཁ་ར་ཁ་ཐུག་ཡིན་པ། ཁ་ར་ཁ་ཐུག་ཡིན། ཨ་ནི་འདི་ག་ལ་ག་ལ་རེད། སེམས་པ་དང་སེམས་འོ་ལམ་ལ་ངེས་འདི་པ། བསམ་བློ་བཏང་ཨ་ཅིན་སྐད་ཆ་གཅིག་བཤད་ཤེས་ཀྱི་འདུག་དེ་འདྲ་ང་མེད་ཡ། ང་ཁ་ར་ཁ་ཐུག་དེ་ཡོད་ར། སེམས་པ་སེམས་འོ་ད་སྐད་བཤད་ངེས་དེ་ཡོད་ར། ཨ་ནི་ད་ད་ལྟ་སྐད་ཆ་ངའི་སྐད་ཆ་དེ་ལ་ཐུགས་མེད་རུ་ཤོད་ན་དགོངས་འགལ་མེད་པ་ཞུ་ར། འོ་དེ་གཅིག་ལ་ངེས་འགྲོ་སེམས་པ་ན་ཡོད། ཨ་ནི་ད་དེ་རིང་འགྲོ་གི་ཡིན་ན་དགོང་དག་ཁ་ལག་ང་སྤྲད་རག་མ་སོང་། བེ་བི་དང་ཁོང་ཚོ་ལ་ར། བུ་མོ་དང་ཁོང་ཚོ་ལ་ནུ། ངས་ཁྱོ་ག་གིས་སྤྲད་ཡོད་ནུ། ཁོ་བི་ཌིའོ་རྒྱག་ཡོད་མ་རེད། བླུག་ཡ་རག་མ་སོང་ར། ཨ་ནི་ག་ལ་འོ་ད་ང་ཚོ་ཚོགས་འདུ་འགྲོ་ར། ངའི་བུ་ག་ཅིག་སློབ་གྲྭ་ཚོགས་འདུ་འགྲོ་ཚུར་སླེབས། ཨ་ནི་ཚུར་སླེབས་ནས་ཨ་ནི་དེ་ཇུ་ལ་ རོགས་པ་ཡོད་ར། རོགས་པ་དོས་སྐྱེལ་ཤེས་པ་ནི་རོགས་པ་མཉམ་དུ་ཇ་འདྲ་བཏུང་ཨིན་ཕྱིན་བསྡད་བསྡད་པ། ཨ་ནི་ཆུ་ཚོད་ད་ནི་ཆུ་ཚོད་9་དང་ཕྱེད་ཀ་རེད་ཤག་ར། ཇ་བཏུང་ཨ་ནི་ནང་ལ་སླེབས་པ། སླེབས་ནས་ཨ་ནི་ད་མཐའ་མ་གི་བི་ཌིའོ་དེ་ད་ལྟ་བཟོས་བསྡད་ཡོད་ར། ཨ་ནི་ག་ལབ་དགོས་རེད། ང་རོགས་པ་དེ་ཚོ་ད་ཡང་འདི་ན་བླུགས་མེད་ར། ཁ་ཅིག་ན་ཁོང་ཚོ་ཡང་འདྲ་དགའ་བོ་བྱེད་ཀྱི་མ་རེད་ཡ། ཨ་ནི་འོ་འདི་ཁོང་ཚོ་གི་སོ་སོ་མི་རེ་རེ་སོ་སོ་པ་རའི་ཝེ་སི་རེ་ཡོད་རེ་ཡོད་རེ་ཡོད་ར། ཨ་ནི་ཁོང་ཚོ་དགའ་བོ་བྱེད་ཀྱི་མ་རེད། དེ་བཞིན་ངས་བླུགས་མེད་ར། འོ་འདི་ཅིག་ལ་ངས་འཕྲོ་སོ། ཨ་ནི་ཚང་མ་གཟིམ་འཇག་གནང་དགོས། ལྕགས་པོ་བྱེད། ཨ་ནི་ཇུ་ལ་མཇལ་ཡོང་། བཱའི་བཱའི།